ད་ནི་ཁྱོད་ཨ་འདི་གི་དེ་ཕ་ཡུལ་གི་གི་རེད། རེད། ང་ཆོ་ཕ་ཡུལ་གི་མཚོ་སྔོན་པོ་མཚོ་ལྷོ་མང་རྫོང་བྱ་མདོ་ས་ཆ་གི་ཙག་དྲི་ཟེར་འདི་ཉ། ཙག་དྲི། འདི་ངའི་ཨ་མ་ལ་ཨ་ཧྲི་གཉིས་ཀྱི། དེ་གི་ཉིན་ཞག་ཕལ་ཆེར་ཟླ་ཚིགས་ཟིག་ལས་ནི་རེད། ཚང་མ་མེ་ཏོག་ལོག་བཙག་ནོ་རེད། འདི་ཅང་ངོ་ཅ་ལ། ང་ཆོ་གི་འདི་ཉང་ཟོག་ཏིག་ཟེར་ངམ་ཚོ་འདུག་ཆོ། ཨོ་ཟོག་ཏིག། ད་རུང་རྗེ་ལོང་འདུག་ཆོ་ད་ཡོད་ནོ་རེད་ད། ང་ཅ་ཐུང་མེ་ལ་ཞིག་ད། ཨོ། ས་མི་འཇུག། ཡ་ཡ་ཡ་ཡ། ད་གི་ཙག་དྲི་ནང་ཆོ་རང་གི་ཡུལ་ཕྱོགས་ཀ། མང་རྫོང་ས་ཆ་གི་ངོ་མ་ཆ་ཅི་ཞིག་གི་ཆེ་ནི་ཟིག་ནི་རེད། དེ་གི་ངས་ན་འདུག་ཕྱོགས་ལ་ང་རོལ་དབྱངས་ལ་འདི་ལས་མྱོང་བ་ཡ། སྒྲོལ་མའི་ཙག་དྲི་ཟིག་ཟིག་ལ་ལེན་འདུག་དོན་དག་ལེན་ལེན་གི་སོང་ན་ཆོག་གི། གྲོ་ཁྲི་གི་སོང་ན་ཆོག་གི། ངས་འདི་གོམ་པ་གོན་རྗེས་རང་གི་ཙག་དྲི་འདི་ཡང་རྒྱུན་དུ་འདུག་གོ་ཡོད། ལགས་སེ་ལགས་སེ།